ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་གི་བརྙན་ཐུང་འདིའི་ནང་དུ་མེ་ཏོག་དང་འབྲེལ་བའི་མིང་ཚིག་ག་རེ་ཡོད་མེད། མེ་ཏོག་དང་འབྲེལ་བའི་བྱ་ཚིག་ག་རེ་ཡོད་མེད་ཀྱི་སྐོར་ལ་ངོ་སྤྲོད་བྱེད་ཀྱི་ཡིན། དེ་དང་མཉམ་དུ་མེ་ཏོག་དང་ཤིང་སྡོང་གཉིས་ཀྱི་བར་ཐིག་ལ་ཁྱད་པར་ག་འདྲ་ཡོད་མེད། བརྡ་ཆད་དང་མིང་ཚིག་བཀོལ་སྤྱོད་བྱེད་སྟངས་ལ་ཁྱད་པར་ག་རེ་ཡོད་མེད་ངོ་སྤྲོད་བྱེད་ཀྱི་ཡིན། ལྷན་རྒྱས་མུ་མཐུད་ནས་གཟིགས་རོགས་གནང་། ང་ཚོ་སོ་སོ་གི་ནང་གི་གཡས་གཡོན་དང་ད་ག་ནང་བཞིན་ཕྱི་ལོགས་སྒོ་ར་གི་གཡས་གཡོན། མི་ཚང་མ་དེང་སང་ག་རེ་རེད། མེ་ཏོག་ལ་དགའ་བོ། མེ་ཏོག་གསོ་སྐྱོང་བྱེད་རྒྱུ་ལ་དགའ་བོ་ཡོད་རེད་བ། གོམས་གཤིས། ཡིན་ན་ཡང་མེ་ཏོག་དང་འབྲེལ་བའི་ཐ་སྙད་ག་ཚོད་ཤེས་ཀྱི་ཡོད་མེད། ལྷག་པར་དུ་མེ་ཏོག་གསོ་སྐྱོང་བྱེད་པའི་འཚར་ལོངས་བྱུང་བའི་བརྒྱུད་རིམ་དེའི་ནང་ལ་བྱ་ཚིག་ག་ཚོད་བེད་སྤྱོད་གཏང་གི་ཡོད་མེད། འདིའི་སྐོར་ལ་ངས་ད་རུང་ཞུ་ཡིན། ད་དང་པོ་དེ་ལ་ང་ཚོས་མེ་ཏོག་མར་བཏབ་དུས་སྐབས་སུ་ལ་བཏབ་ས་གི་སྣོད་དེ་གི་མིང་ལ་ག་རེ་ལབ་དགོས་ལབ་ན། ཁོག་མ་ཟེར་བ། མེ་ཏོག་གི་ཁོག་མ། ད་ཁོག་མའི་ནང་ལ་ས་ཅིག་བླུག་དགོས་རེད་བ། ས་དེའི་མིང་ལ་ལུད་ཟེར་བ། ད་ས་དེ་གི་ནང་ལ་མེ་ཏོག་སྐྱེ་བྱེད་ཀྱི་རྒྱུ་གཙོ་བོ་དེ་གི་མིང་ལ་ག་རེ་རེད། ས་བོན་ཟེར་བ། ཨ་ནི་ས་བོན་བཏབ་ཚར་ནས་ད་བདུན་ཕྲག་ཁ་ཤས་རྗེས་ལ་མེ་ཏོག་རྩྭ་ལྗང་གུ་ཅིག་སྐྱེས་ཡོང་གི་འདུག་རྩྭ་ལྗང་གུ་དེ་གི་མིང་ལ་ལྗང་མྱུག་ཟེར་བ། ཡང་ན་ལྗང་བུ་ཟེར་བ། ད་ལྗང་བུ་དེ་རིང་དུ་རིང་དུ་ཕྱིན་ནས་ཨ་ནི་ལྗང་བུ་དེ་གི་རྩེ་ལ་ད་མེ་ཏོག་གི་རྣམ་པ་དེ་འདྲ་ཆུང་ཆུང་ཅིག་ཡར་བུད་ཡོང་གི་རེད་བ། དེའི་མིང་ལ་ག་རེ་རེད། ཐེའུ་ཟེར་བ། ད་དེ་མེ་ཏོག་དང་འབྲེལ་བའི་གི་མིང་ཚིག་དེ་དག་བྱས། ད་མེ་ཏོག་དང་འབྲེལ་བའི་བྱ་ཚིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་གལ་སྲིད་ང་ཚོ་མེ་ཏོག་ཁོག་མའི་ནང་ལ་ལུད་ཀྱི་ནང་ལོགས་ལ་གལ་སྲིད་ང་ཚོ་གི་ས་བོན་དེ་འདེབས་ཀྱི་ཡོད་ན། དེའི་མིང་ལ་འདེབས། ད་མེ་ཏོག་རྐང་གཅིག་བཀོག་ཡོང་བའི་གི་དེ་མར་བཙུགས་ཀྱི་ཡོད་ན་འཛུགས་ཟེར་བ། ས་བོན་ཡིན་ན་འདེབས། མེ་ཏོག་རྐང་གཅིག་ཡིན་ན་འཛུགས། ད་མེ་ཏོག་ལྗང་གུ་དེ་མར་ག་ལེ་ག་ལེ་སྐྱེས་ཡོང་བ་དེ་ལ་ག་རེ་རེད། འབུ། ལྗང་བུ་འབུ། ལྗང་བུ་རིང་པོ་ཆགས་ནས་ཀྱི་ཐེའུ་དེ་གི་རྣམ་པ་དེ་མར་ཤར་ཡོང་བ་དེ་ལ་ག་རེ་རེད། ཐོག་ཐེའུ་ཐོག་ད་ཐེའུ་ཐོག་ནས། ད་ཐེའུ་དེ་ཆེ་རུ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 ་ཕྱིན་ནས་ཨ་ནི་ཐེའུ་དེ་མར་ཁ་ཕྱེ་ཡོང་བ་དེ་ལ་ག་རེ། ཤར། ད་མེ་ཏོག་བཞད། ཡང་ན་མེ་ཏོག་ཤར། མེ་ཏོག་བཞད། ད་མེ་ཏོག་བཞད་ནས་ད་བདུན་ཕྲག་ཁ་ཤས་ཟླ་བ། ད་དེ་མེ་ཏོག་སོ་སོ་ལ་རག་ལས་ཀྱི་རེད་བ། ཨ་ནི་མེ་ཏོག་དེ་ད་མེ་ཏོག་གི་འདབ་མ་ཏོག་ཙམ་རྙིང་པ་ནང་བཞིན་ཆགས་ནས་ཏོག་ཙམ་སྐམ་པོ་གི་རྣམ་པ་ཆགས་ནས་མར་རྙིད་ཡོང་གི་ཡོད་ན་དེའི་མིང་ལ་ག་རེ། རྙིད་ཟེར་བ། ད་མེ་ཏོག་རྙིད་ནས་མེ་ཏོག་དེ་རྙིང་པ་ཆགས་ནས་ཀྱི་མེ་ཏོག་གི་འདབ་མ་དེ་མར་རྙིང་པ་ཆགས་ནས་མར་ཟག་ཡོང་གི་ཡོད་པས་ན་ཨ་ནི་དེ་ལ་ག་རེ་རེད། ལྷུང་ཟེར་བ། ད་མེ་ཏོག་ཅིག་དང་པོ་ས་བོན་འདེབས་པ་ནས་བཟུང་སྟེ་བར་དུ་མེ་ཏོག་རྙིང་པ་མ་ཆགས་བར་དུ་ཨ་ནི་བྱ་ཚིག་དེ་དག་མེ་ཏོག་ལ་ཧ་ཅང་བཀོལ་སྤྱོད་བྱེད་པའི་བྱ་ཚིག་ཤ་སྟག་རེད། དེ་མ་ཚད་བྱ་ཚིག་དེ་དག་ཆ་ཚང་ག་རེ། དུས་ད་ལྟ་བ་གི་དག་ཆ་རེད། ད་དུས་ད་ལྟ་བ་གི་དག་ཆ་དེ་ག་རེ་ཟེར་ན་ཧ་ཅང་གི་ང་ཚོའི་ནམ་རྒྱུན་འཚོ་བའི་ནང་ལ་དཔེ་བཀོལ་སྤྱོད་ཆེ་ཤོས་བྱ་ཚིག་དག་ཆའི་ནང་ནས་ཀྱི་བྱ་ཚིག་ད་ལྟ་བའི་དག་ཆ་དེ་བཀོལ་སྤྱོད་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་བྱ་ཚིག་ད་མེ་ཏོག་དེ་འདྲ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་མེ་ཏོག་དེ་རྩ་བ་ནས་རྩེ་མོ་བར་དུ་མེ་ཏོག་གི་ཆ་ཤས་རེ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 ་ལ་མིང་ཚིག་རེ་རེ་རེ་ཡོད་རེད་བ། ཨ་འདི་ངས་འདི་སྔོན་གྱི་བརྙན་ཐུང་ནང་ལ་ཞུས་ཟིན་པ་ཡིན་རེད་བ། ད་ད་རེས་ང་ཚོས་མེ་ཏོག་དང་ཨ་ནི་ཤིང་སྡོང་གཉིས་ཀྱི་བར་ལ་ཐ་སྙད་བཀོལ་སྤྱོད་བྱེད་སྟངས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན་ཕལ་ཆེ་བ་གཅིག་པ་ཆགས་ཀྱི་ཡོད་རེད་བ། དཔེར་ན་ཚ་ལུ་མ་གི་སྡོང་པོ་དེ་ལ་ཆ་མཚོན་པ་ཡིན་ན་རྩ་བ། ཨ་ནི་གཞུང་རྟ། ཡལ་ག་ལོ་མ། དེ་ཚང་མ་ག་རེ་མེ་ཏོག་གི་ཐ་སྙད་དང་གཅིག་པ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཤིང་སྡོང་གི་རྩེ་ལ་ག་རེ་ཤིང་ཏོག་ཐོགས་ཀྱི་ཡོད་རེད་བ། ད་ཤིང་ཏོག་དེ་འདྲའི་ད་ལྟ་ཚ་ལུ་མའི་གི་དེ་སྡོང་པོ་དེ་ལ་ད་ཚ་ལུ་མ་ཁ་ཤས་སྐྱེས་ཡོད་བ། དེ་ལ་ག་རེ་ཤིང་ཏོག་ལ་འབྲས་བུ་ཐོགས། ཨ་ནི་ད་ག་ནང་བཞིན་འབྲས་བུ་དེ་རྙིད་འགྲོ་བ་དང་མར་ཟག་ཡོང་བ་དེ་ཚོ་ཚང་མ་ག་རེ་རེད། མེ་ཏོག་དང་གཅིག་པ་ཆགས་ཀྱི་ཡོད་རེད། ད་དེ་དག་ལ་མེ་ཏོག་ཡིན་ན་རེད། ལྗོན་པ་ཡིན་ན་རེད། ཨ་ནི་དེ་དག་གི་ད་རྩ་བ་ནས་རྩེ་མོ་བར་དུ་གི་རྒྱན་ཚིག་བརྒྱབ་ནས་རྒྱན་ཚིག་གཅིག་མ་ཡིན་པ་རྒྱན་ཚིག་གཉིས། གཉིས་ལས་མང་བ་གསུམ། གསུམ་ལས་མང་བ་བཞི། ཨ་ནི་ཚིག་གྲུབ་གཅིག་གི་ནང་ལ་མཐུད་ནས་ག་འདྲ་སེ་བེད་སྤྱོད་གཏང་དགོས་ཀྱི་ཡོད་མེད། ལྷག་པར་དུ་དེ་དང་མཐུད་བྱེད་ཀྱི་ཕྲད་ག་རེ་ཡིན་མིན། རྒྱན་ཚིག་ག་རེ་དང་ག་རེ། དཔེར་ན་གཞུང་རྟ་ལ་རྒྱན་ཚིག་ག་རེ་ཡོད་མེད། ད་ག་ནང་བཞིན་འདབ་མ་ལ་རྒྱན་ཚིག་ག་རེ་ཡོད་མེད། དེ་ཆ་ཚང་ངས་དེ་གོང་གི་བརྙན་ཐུང་ནང་ལ་ མཇལ་ཞིང་མཇལ་བ་ཞུས་ཟིན་པ་ཡིན། ཨ་ནི་ལྷན་རྒྱས་གལ་སྲིད་དུས་ཚོད་ཡོད་ན་གོང་གི་བརྙན་ཐུང་དེ་གཟིགས་པ་ཡིན་ན་དེ་ནང་ནས་མང་པོ་ཅིག་མཁྱེན་རྟོགས་ཡོང་གི་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་མཚམས་དེ་ལ་བཞག་གི་ཡིན། ཨ་ནི་ལྷན་རྒྱས་ལ་ཕན་ཐོགས་ཆེན་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།